མཚུངས་མེད་བླ་མ་རྫོགས་པའི་སངས་རྒྱས། རྒྱལ་བ་ཀུན་ལས་ཐུགས་རྗེས་ལྷག་པ། རང་གཞན་ཀུན་ཁྱབ་སྙིང་གི་དབུས་སུ། འདུ་འབྲལ་མེད་པར་བཞུགས་ནས་མགོན་དེས་བྱིན་གྱིས་རློབས་ཤིག། ཨོ་ལགས་སོ། ད་ཐོག་མར་སྐྱབས་གནས་ཀུན་འདུས་ཀྱི་ངོ་བོ། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་དྲིན་ཅན་རྩ་བའི་བླ་མ་མཆོག་ལ་གསོལ་འདེབས་མཆོད་བརྗོད་སྔོན་དུ་སོང་ནས། གྲྭ་ཚོམས་འདི་ན་བཞུགས་ནི་གི་རྡོ་རྗེ་མཆེད་ལྕམ་ཡོངས་ལ་ཆོས་སྲིད་ལུགས་གཉིས་ཀྱི་ལེགས་དོན་གེགས་མེད་ལྷུན་གྲུབ་འབྱུང་ནི་ར་ནང་སྒོས་སུ། སྐྱེ་བ་གཏན་གྱི་སོ་ནམ། ནམ་ཞག་གཏན་གྱི་འདུན་མ། དམ་པའི་ཆོས་ཡང་དག་པ་རེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་འདི་ཉིད་ལ་བླ་མ་གི་གསུང་སངས་རྒྱས་ཀྱི་བཀའ་བཞིན་དུ་འགྲུབ་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་རྣམ་པ་ཚོ་དེ་རིང་ཡར་ཞུ་ཞུ་རྒྱུ་དེ་ནི་ད་སྐུ་ར་ཚ་ཚ་བརྒྱབ་ནི་གི་ཕན་ཡོན་མདོར་བསྡུས་ཙམ་ཟིག་ཡར་ཞུ་ཞུ། དེ་ཡང་གཞི་རྩ་མཁས་གྲུབ་ཀརྨ་ཆགས་མེད་ཟེར་ན་ཐམས་ཅད་ཀྱིས་མཁྱེན་གི། ཆགས་མེད་བདེ་སྨོན་ཟེར་ནས་ཨེ་མ་བོ་འདི་ནས་ཉི་མ་ནུབ་ཀྱི་ཕྱོགས་ལ་ན་བྱ་དགོས་དག་གསུངས་ནོ་དེ་རེད། ཁོང་ཡིན་ན་གྲུབ་མཐའ་བཀའ་བརྒྱུད་པ་རེད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་ཟིག་ཡིན་ནོ་ད་མང་ང་ཟིག་གིས་མཁྱེན་གསལ་ལྟར་རེད། ཁོང་གིས་ཚ་ཚ་ར་སྐུ་བརྒྱབ་ནོ་གི་ཕན་ཡོན་ཟིག་གསུངས་ཡོད་གི། ད་གཞི་རྩ་དེ་ཡིན། དེས་ན་ད་སྤྱིར་སངས་རྒྱས་ཀྱི་རྟེན་དེ་ཉིད་ལ་སྐུ་གི་རྟེན། གསུང་གི་རྟེན། ཐུགས་ཀྱི་རྟེན་གསུམ་ཡོད་གི། སྐུ་རྟེན་ཡིན་ན་འབག་ལས་རྒྱུ་འདྲ་འདྲ། ཐང་ཀ་བཞེངས་རྒྱུ་འདྲ་འདྲ། ད་དེ་རུ་ཀ་གི་སྐོར་དེ་རེད། གསུང་རྟེན་ཡིན་ན་རྒྱལ་བའི་བཀའ་བསྟན་འདྲ་འདྲ། ད་གསུང་གི་ཁྱད་པར་ཅན་འདྲ་འདྲ་དེ་མོ་བཞེངས་རྒྱུ་དེའི་སྐོར་རེད། ཐུགས་རྟེན་ཡིན་ན་མཆོད་རྟེན་བཞེངས་རྒྱུ་དེ་རེད། དེ་ཡིན་ན་ད་སངས་རྒྱས་ཀྱི་སྐུ་བཞེངས་ངེས་ཁྱེར་ཡོང་ན། སྐུ་རྟེན་གྱི་སྐུ་བཞེངས་ངེས་ཁྱེར་ཡོང་ན་ཕན་ཡོན་ཆི་མོ་ཟིག་ཡོད་གི་ཟེར་ན། མདོ་དུ་མ་གི་ནང་ན་འདི་གསུངས་ཡོད་གི་ཟེར། སྟག་ཚང་ལོ་ཙཱ་བ་གིས་གསུངས་ཡོད་གི། ཆི་ཡིས་གསུངས་ཡོད་གི་ཟེར་ན། སངས་རྒྱས་ཀྱི་ཉན་ཐོས་ད་དགེ་སློང་ཤཱ་རིའི་བུ་མོའུ་འགལ་གྱི་བུ་ལ་སོགས་པ་དེ་མོ་བྱེ་བ་མང་བོ་ལ་ལོ་གྲངས་མང་བོ་མཆོད་པ་འབུལ་བ་ལས། སངས་རྒྱས་ཀྱི་སྐུ་རིང་བསྲེལ་ཅན་གཅིག་བཞེངས་ཁྱེར་ཡོང་ན་དེ་ཕན་ཡོན་ཆེ་ཟེར་གསུངས་པ་གི། དེ་གཅིག་རེད། ད་ནང་སྒོས་སུ་ཚ་ཚ་ལྟ་བུ་ཟིག་ལྟ་བུའི་ཁྱེར་ཡོང་ནི་ཡིན་ན། དེ་ཉིད་ལ་ད་སངས་རྒྱས་ཀྱི་ས་དང་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་ཡང་དེའི་སྟེང་ང་རྫོགས་པའི་ལྟ་བུ་ནས། དེའི་སྟེང་ང་ན་མཚོན་བྱེད་ཡོད་ནི་དེ་འདྲ་ཡིན་གསུངས་གི། འོ་དེ་ཚོ་ཚ་ཚ་གཅིག་གི་སྟེང་ང་སངས་རྒྱས་ཀྱི་མཆོད་རྟེན་ཆ་བརྒྱད་དགུ་ཡང་ཚང་ང་གསུངས་གི། ད་སངས་རྒྱས་ཀྱི་མཆོད་རྟེན་ཆ་བརྒྱད་ཟེར་ན། སངས་རྒྱས་ཀྱི་མཛད་པ་ཆེན་པོ་བརྒྱད་དང་། སྒོ་བསྟུན་ནས་བསྡད་བཏང་ནས་གནས་ཁྱད་པར་ཅན་བརྒྱད་ནས། ད་སངས་རྒྱས་ཀྱི་ཆོས་འཁོར་བསྐོར་བ་མཛད་པ་གི་སྐབས་སུ། མཆོད་རྟེན་བཀྲ་ཤིས་སྒོ་མང་རེ་གོ་དེ་བཞེངས་ན། དེ་ཡང་སངས་རྒྱས་ཀྱི་ཆོས་འཁོར་དེ་ཉིད་ལ་རྗེས་དྲན་གྱི་ཚུལ་དུ་བཞེངས་ནས་དེ་འདྲ་རེད། སྟོན་མཆོག་དམ་པའི་བདེན་བཞི་རྣམ་ཐར་བརྒྱད། རྟེན་འབྲེལ་12་སྟོང་ཉིད་16་སོགས། གྲངས་མེད་ཆོས་སྒོ་ཕྱེ་བའི་བརྡ་མཚོན་དུ། སྒོ་མང་མཆོད་རྟེན་དལ་བརྒྱའི་མཐོངས་སུ་བལྟམས་ཞེས་གསུངས་ནི། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་མི་འཇིགས་པའི་གནས་དེ་ནས། འཁོར་ལྔ་སྡེ་བཟང་པོ་དང་ལྷ་བརྒྱད་ཁྲི་དང་བཅས་པ་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་སུ། ད་བཀྲ་ཤིས་སྒོ་མང་མཆོད་རྟེན་ཟེར་གོ་ནོ་དེ་བཞེངས་ནི་རེད། ཆོས་འཁོར་བསྐོར་བའི་རྗེས་དྲན་དུ། ཚངས་པ་ར་བརྒྱ་བྱིན་གཉིས་ཀ་སྦྱིན་བདག་བྱས་ད་ལས་ནས། འོ་དེ་བཞིན་དུ་བྱང་ཆུབ་མཆོད་རྟེན། པད་སྤུངས་མཆོད་རྟེན། ཆོ་འཕྲུལ་མཆོད་རྟེན། ལྷ་བབས་མཆོད་རྟེན། དབྱེན་འདུམ་མཆོད་རྟེན། རྣམ་རྒྱལ་མཆོད་རྟེན། མྱང་འདས་མཆོད་རྟེན་ཟེར། ད་མཆོད་རྟེན་ཆ་བརྒྱད་དགུ་དེ་རེད་ལ། མཆོད་རྟེན་ཆ་བརྒྱད་དགུ་དེ་ཚ་ཚ་གཅིག་བརྒྱབ་ཡི་ཁྱེར་ཡོང་ན་ད་དེའི་ནང་ན་ཡོད་ལུས་འདྲ་བོ་ནི་རེད། ཚ་ཚ་གཅིག་བརྒྱབ་ཡི་ཐར་ཡོང་རེད། ད་ཚོ་ད་སྟོན་པ་གི་ཐུགས་རྟེན། མཆོད་རྟེན་བརྒྱད་དགུ་ཡང་དེའི་ནང་ཚང་ཡི་བསྡད་ནི་རེད་གསུང་གོ་གི། དེ་གཅིག་རེད། འོ་དེ་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་དེ་ཡང་དེའི་ནང་ཚང་ཡི་བསྡད་ནི་རེད། ཚ་སྐོང་གི་སྟོང་ཆ་དེ་ཆོས་སྐུ་ཡིན་ནི་རེད། དེ་ཚོ་ད་ཚ་སྐོང་གི་ནང་ང་ཚ་ཚ་དཔར་གཅིག་གི་འབུམ་པ་དེ་ལོངས་སྐུ་ཡིན་ནི་རེད། དེ་ཚོ་ཚ་སྐོང་ནང་ནས་ཚུར་ཐོན་ནོ་གི་ཚ་ཚ་དེ་སྤྲུལ་སྐུ་ཡིན་ནི་རེད། སྐུ་གསུམ་ཡིན་ན་རང་ཆས་སུ་རྫོགས་ཡི་བསྡད་ནི་རེད་གསུང་གོ་གི། དེ་གཅིག་རེད། དེ་ཚོ་ད་བྱང་ཆུབ་ཕྱོགས་ཀྱི་ཆོས་37་གོ་ནང་ཚང་ནི་རེད། དཔེར་ན་མྱང་འདས་མཆོད་རྟེན་ལྟ་ཟིག་མཚོན་ནི་ཡིན་ན། རྨང་དུ་དགེ་བ་10་ཡིན་ནི་རེད། བང་རིམ་དང་པོ་དྲན་པ་ཉེར་བཞག་བཞི་ཡིན་ནི་རེད། ལུས་ཚོར་སེམས་དང་ཆོས་རྣམས་ལ་དྲན་པ་ཉེར་བཞག་པ་བཞི་གསུངས་ནོ། དེ་ནས་གཉིས་པ་ཡང་དག་པའི་སྤོང་བ་བཞི་ཡིན་ནི་རེད། གསུམ་པ་རྫུ་འཕྲུལ་གྱི་རྐང་བ་བཞི་ཡིན་ནི་རེད། བཞི་བ་དབང་པོ་ལྔ་ཚང་ནི་རེད། དེ་ཚོ་ད། དེ་བུམ་རྟེན་གྱི་ཆུ་ལ་སྟོབས་ལྔ་ཚང་ནི་རེད། བུམ་པ་གི་བྱང་ཆུབ་ཀྱི་ཡན་ལག་བདུན་ཡང་ཚང་ནི་རེད། དེ་ཚོ་པུ་ཤུ་སྟེ་བྲེ་ལ་འཕགས་པའི་ཡན་ལག་བརྒྱད་ཚང་ནི་རེད། སྲོག་ཤིང་ལ་ཤེས་པ་10་ཚང་ནི་རེད། འཁོར་ལོ་ནི་སྟོབས་10་དང་དྲན་པ་ཉེར་བཞག་གསུམ། དེ་ནས་གདུགས་ནི་ཐུགས་རྗེ་ཆེན་པོ། ཏོག་ནི་ཆོས་སྐུའི་རང་བཞིན་མཚོན་ནི་རེད། དེའི་ཕྱིར་ན་ད་ཚ་ཚ་གཅིག་ལྟ་བུའི་ཁྱེར་ཡོང་ན་དེ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་གོ་ཡང་ཚང་ཡི་ད་བ་ནས་དེ་འདྲ་ཟིག་ནི་རེད་གསུངས་གི། ཨོ་རྒྱན་རིན་པོ་ཆེ་གི་སྤྱིར་ཡིན་ན་ད་མཆོད་རྟེན་ན་རྣམ་གྲངས་མང་ནི་རེད། སྐུ་གདུང་12་ལ་སོགས་པ་མང་ནི་རེད། ད་ར་བྱ་ལྷ་ནི་མཆོད་ཆེ་ནི་ད་གང་ཡིན་ནི་རེད་ཟེར་ན་ཚ་ཚ་འདི་ཡིན་ནི་རེད་གསུངས། ཐུགས་རྗེ་ཆེན་པོ་གསང་འདུས་ཀྱི་སྐུ་གདུང་ཚ་ཚའི་རིམ་པ་ཟེར་གོ་ནོ་དེའི་ནང་ན། ངོ་བོ་རང་བཞིན་ཆོས་སྐུ་སྐྱེ་བ་མེད་པ་ལས། གཟུགས་སྐུ་ཡང་དོན་ཆོས་སྐུའི་གདུང་ལས། འགྱུར་བ་མེད་པའི་སྐུ་གདུང་ཞེས་བྱ། དེ་ལས་དང་ཉོན་མོངས་པ་བསྲེག་ཅིང་འགྲོ་བའི་དཔལ་དུ་འབར་བས་ན་སྐུ་གདུང་ཞེས་བྱའོ་ཞེས། ད་སྐུ་གདུང་ཟེར་དོན་གྱི་རྒྱུ་མཚན་དུ་མོ། ཚ་ཚ་འདི་སངས་རྒྱས་ཀྱི་ཆོས་སྐུ་གི་རྟེན་ཡིན་ནི་ཟིག་གི་མི་ཚད་གི། སངས་རྒྱས་སྐུ་གསུམ་ཁོའི་ཚ་ཚ་གཅིག་ག་རྫོགས་ནི་རེད། སྐུ་གསུང་ཐུགས་གསུམ་ཁོའི་རྟེན། ཐུགས་རྗེ་ཆེན་པོ་གསང་བ་འདུས་པའི་རྒྱུད་ཟེར་གོ་ནོ་དེའི་ནང་ན། དེ་ནས་ཚོགས་ཆེན་བསགས་པའི་ཕྱིར། ཚ་ཚའི་རིམ་པ་བཤད་པར་བྱ། ས་བཟང་རིན་ཆེན་བརྡལ་བ་ལ། ཡིག་བདུན་བཟླ་ཞིང་འབུམ་འབུལ་བྱ། དེ་ཉིད་ཡི་དམ་ལྷར་གསལ་བས། སྐུད་པར་གཏོང་བ་ཆོས་སྐུ་ལ། འབུམ་འབུལ་ལོངས་སྤྱོད་རྫོགས་པའི་སྐུ། ཚ་ཚ་སྤྲུལ་སྐུ་འགྲོ་བའི་དོན། ཐུགས་རྗེ་ཆེན་པོ་ལམ་ལམ་བྱོན། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཆོས་སྐུ་སྟོང་པའི་ངང་ཉིད་ལས། རང་བྱུང་ཐུགས་རྗེ་ཆེན་པོ་ཤར། འགྲོ་བའི་དོན་ལ་བཞུགས་སུ་གསོལ། ཞེས་བརྗོད་ཅིང་བཟླས་པར་བྱའོ། ཟེར་ར་བས་ན་དེའི་ད་ལས་དོན་ནས་ནི། ད་དམིགས་པ་དག་ས་ལས་ད་ལས་ནི་ཚ་ཚ་འདེབས་དགོས་ནི་རེད་གསུངས། དེ་ལྟར་ཚ་ཚ་ལྟ་བུའི་ཁྱེར་ཡོང་ན། ཚ་ཚ་བཏབ་ནས་ན་སངས་རྒྱས་ཀྱི་གོ་འཕང་ཡོད་ཐོབ་ནི་ཡིན་ན། ད་དེ་མིན་པའི་ཡོན་ཏན་གཞན་རིགས་ཀ་ཐོབ་པའི་ཁྱེར་ཡོང་ནོ་བཤད་མ་དགོས་ནི་ཟིག་རེད་གསུངས་གི། ད་དེ་ལྟར་སེམས་གཏད་ལས་དམིགས་པ་དང་བཅས་པའི་སྒོ་ནས་ལྟ་བུའི་ཁྱེར་ཡོང་ན་ཕན་ཡོན་ནོ་བཤད་མ་དགོས་ནི་ཟིག་རེད། ད་ར་ད་དེ་ལྟར་སེམས་རྩེ་གཅིག་ཏུ་གཏད་མ་ནུས་ནི་ཡིན་ནའང་། མདོ་སྡེ་པདྨ་དཀར་པོ་གི་ནང་ན། བྱིས་པ་རིགས་ཀ་རྩེད་མོ་གི་ཕྱིར་དུ་བྱེ་མ་གི་མཆོད་རྟེན་ལས་ཁྱེར་ཡོང་ན་ཨང་། ད་ཕན་ཡོན་བསམ་གྱིས་མི་ཁྱབ་པ་བྱུང་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཀྱི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་ཐུན་མོང་མ་ཡིན་པ་ཡིན་ཞེས་གསུངས་ཡོད་ཟེར་ཡོད་གི། དེ་ཚོ་ཚ་ཚ་བཏབ་ནི་ཟིག་གི་མི་ཚད་གི། ཅིག་སྐུ་མཇལ་བའི་ཁྱེར་ཡོང་ནི་ཡིན་ནའང་དེ་བཞིན་དུ་ཕན་ཡོན་ཡོད་ཚུལ། ཡང་མདོ་སྡེ་པདྨ་དཀར་པོ་གི་ནང་ན་དེ་བཞིན་དུ་གསུངས་ཡོད་ཟེར་ད་ལས་ལུང་འདྲེན་དང་བཅས་པ་གསུངས་ཡོད་གི། བདེ་བར་གཤེགས་པ་གི་སྐུ་རྟེན་སྐུ་རྒྱག་ཏུ་དང་། ཐུགས་རྟེན་ཚ་ཚ་སྤར་རེ་ཁྱེར་ཡོང་ནི་ཡིན་ན་རང་གི་སྡིག་སྒྲིབ་དག་ཁྱེར་ཡོང་བ་གསུངས་ཡོད་གི། དེ་བཞིན་གཤེགས་པའི་སྐུ་གཟུགས་ལེའུ་ཟེར་གོ་ནོ་དེའི་ནང་ན། གང་ཡང་མི་དགེ་བ་བཅུའི་ལས་ཀྱི་ལམ་དང་ལྡན་པར་གྱུར་ན། དེ་བཞིན་གཤེགས་པ་ལ་དད་པ་རྙེད་ནས། དེ་བཞིན་གཤེགས་པའི་སྐུ་གཟུགས་བྱེད་ན། དེའི་སྡིག་པ་དེ་ཡང་མི་མངོན་པར་འགྱུར་རོ། ཞེས་གསུངས་སོ་ཞེས་དེ་གསུངས་གི། ད་ཁྱད་པར་དུ་རང་གི་ལག་པ་གི་ཚ་ཚ་ལྟ་བུའི་ཁྱེར་ཡོང་ནི་ཡིན་ན། གཞན་ན་རྐུན་ནི་འདྲ་ནི་མིན། རང་གི་དངོས་སུ་ཚ་ཚ་ལྟ་བུའི་ཁྱེར་ཡོང་ན། འཇམ་དཔལ་རྩ་རྒྱུད་ཀྱི་ནང་ན། ལུས་སྦྱང་བར་བྱས་པ་ལ་རང་གི་ལག་པས་མཆོད་རྟེན་བྱས་ན་མཚམས་མེད་པ་ལྔ་བྱས་པས་ཀྱང་འགྲུབ་བོ། མཚམས་མེད་པ་ལྔ་བྱས་ནི་ཟིག་ཡིན་ནའང་མཚམས་མེད་པ་དེ་བྱང་ངེ་ད་ལས་ནས་རང་གི་ཞི་རྒྱས་དབང་དྲག་གི་ལས་གང་ཟིག་སྒྲུབ་དགོས་ན་དེ་འགྲུབ་ཡོང་བ་དག་གསུངས་གི། ཁ་གྲངས་གི་ཚ་ཚ་འབུམ་ཟིག་བཞག་ཡི་ཁྱེར་ཡོང་ན། རིག་པ་འཛིན་པའི་འཁོར་ལོ་བཞི་རུ་རྒྱལ་བར་འགྱུར་ཏེ། བསྟན་པ་ཐམས་ཅད་མངོན་པར་ཤེས་པ་དང་ལྡན་ཞིང་། བསྐལ་པར་གནས་ལ་ཤི་ནས་ཀྱང་སྐྱེ་བ་རྣམས་སུ་རྒྱལ་པོ་བྱེད་ཅིང་ངན་སོང་དུ་མི་འགྲོ། ཡུལ་དབུས་སུ་ཉི་མ་ཤར་བ་ལྟ་བུའི་དབང་པོ་ཐམས་ཅད་དང་ལྡན་པར་འགྱུར་རོ། ཐོས་པ་འཛིན་པ་དང་སྐྱེ་བ་དྲན་པར་འགྱུར་རོ་ཞེས། མི་བརྗེད་པའི་གཟུངས་ཀྱི་ཐོས་པ་འཛིན་ནས་ད་ར། སྐྱེ་བ་ལྔ་ཐམས་ཅད་དྲན་ནས་ནི་དེ་མོ་གི་སྐྱེ་ཡ་གསུངས་གི། དེ་ཚོ་ད་ཚ་སྐོང་ནང་ན་མཆོད་རྟེན་བརྒྱད་ཅན་གོ་ཡིན་ན། 111200་བརྒྱབ་རིགས་ཐ་ཚོ་འབུམ་ཐེར་གཅིག་འགྲུབ་སོང་ནི་རེད་གསུངས་གི། དེ་ནས་ཚ་སྐོང་ནང་ན་མཆོད་རྟེན་100་ཐམ་པ་ཅན་གོ་རིགས་ཐ་ཚོ་ཚ་ཚ་འབུམ་པ་སྟོང་ཟིག་བརྒྱབ་རིགས་ཐ་ཚོ་འབུམ་ཟིག་འགྲུབ་སོང་ནི་རེད་དུ་གསུངས་གི། ད་ཁྱད་པར་དུ་ཞི་རྒྱས་དབང་དྲག་གི་ལས་སྒྲུབ་རྒྱུ་དང་། ལྷ་སྒོམ་རྒྱུ། དེ་ཡི་ཕྱིར་ཡོང་ན་ལྷ་མི་འགྲུབ་རྒྱུ། ཞི་རྒྱས་དབང་དྲག་གི་ལས་མི་འགྲུབ་རྒྱུ། དེ་ལྟར་བྱས་ཁྱེར་ཡོང་ན་རང་གིས་དངོས་སུ་ལོག་པ་གི་ཚ་ཚ་ཁྲིའམ་སྟོང་དུ་བརྒྱ་ཡི་ཁྱེར་ཡོང་ན། རང་གིས་སྒོམ་དགོས་ནོ་གི་ལྷ་གི་ཞལ་མཐོང་རྒྱུ་དང་། ཞི་རྒྱས་དབང་དྲག་གི་ལས་གང་བསྒྲུབ་ནས་ན་དེ་འགྲུབ་པར་འགྱུར་ར་གསུངས་གི། འཕྲིན་ལས་གང་བསྒྲུབ་ཀྱང་ཡིག་དྲུག་གམ་ཡིག་བདུན་གྱི་མཇུག་ཏུ་སྦྱར་བའམ། གཟུངས་སོགས་གང་དགོས་བཟླ་ཞིང་། ཚ་ཚ་བཏབ་ན་ཐུགས་རྗེ་ཆེན་པོ་གསང་བ་འདུས་ཀྱི་རྒྱུད་ལས། དེ་ལས་ཁ་བསྒྱུར་ཡིག་བདུན་ནི། བྱ་བར་བཏགས་པ་ཤེས་པར་བྱ། ཞི་རྒྱས་དབང་དྲག་རིམ་པ་རུ། ཤཱནྟིང་ཀུ་རུ་སྭཱ་ཧཱ། པེ་ཏྲང་ཀུ་རུ་སྭཱ་ཧཱ། པ་ཤང་ཀུ་རུ་སྭཱ་ཧཱ། མཱ་ར་ཡ་མནན། སྡིག་སྒྲིབ་འདག་དགོས་ན་ཡིག་100་འདོན་རྒྱུ། ཚེ་རིང་དགོས་ན་ཚེ་དཔག་མེད་ཀྱི་གཟུངས་འདོན་རྒྱུ། དེ་བཞིན་དུ་ཁ་བསྒྱུར་རེ་ད་ལས་ནས་གང་བཏོན་ན་ཆོག་གི། ད་མདོར་ན་འདི་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡིག་དྲུག་བཏོན་ནའང་ཆོག་གི། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཡིག་བདུན་བཏོན་ནའང་ཆོག་གི། དེའི་སྔ་མ་དེ་ད་འདི་ན་ཞི་རྒྱས་དབང་དྲག་གི་ལས་འགྲུབ་བཅུག་གོ་གི། སྔགས་འདིར་བཀའ་བཟླ་རྒྱུའམ། ཡང་ན་ད་རང་གི་ཚེ་རིང་བར་བསམ་ན་ཚེ་གཟུངས་ཚེ་བསྙེན་འདྲ་འདྲ་འདོན་རྒྱུ། དེ་ཡི་ད་ལས་དོན་ནས་ནི་ཚ་ཚ་བརྒྱ་ཡི་ཁྱེར་ཡོང་ན་ད་རང་གི་དམིགས་པའི་དོན་དུ་ཐམས་ཅད་ཀྱི་གེགས་མེད་འདྲ་བ་ཞེས་མདོ་གི་ལུང་དང་བཅས་ཡ། རྒྱུད་ཀྱི་ལུང་དང་བཅས་ཡ་གསུངས་ཡོད་གི། འོ་དེ་ཚོ་ཚ་ཚ་ལ་སྐུ་གསུང་ཐུགས་གསུམ་ཁོ་ཡང་ཚང་ང་ཟིག་ཡོད་གི། ཚ་ཚ་སྤྲུལ་སྐུ། གསང་སྔགས་དང་ཡིག་འབྲུ་ལོངས་སྐུ། ཏིང་འཛིན་ཆོས་སྐུ། ཚ་ཚ་རེ་ལ་སྐུ་གསུང་ཐུགས་རྟེན་ཡོངས་སུ་རྫོགས་པའི་ཡོན་ཏན་དཔག་ཏུ་མེད་པ་དོ། གནས་སྐབས་ལམ་གྱི་བར་ཆད་སེལ་ཞིང་མཐར་ཐུག་སངས་རྒྱས་སྐུ་གསུམ་ཐོབ་པར་འགྱུར་ཏེ་ཡོན་ཏན་ཐམས་ཅད་འགྲུབ་སྟེ་ངོ་མཚར་ཞེས་གསུངས་སོ་ཟེར་ཡོད། དེ་ནས་ད་མདོར་བསྡུས་ད་ལས་མདོར་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱིས། ལམ་གྱི་བར་ཆད་ཐམས་ཅད་སེལ་བ་དང་ད་ཚོགས་གཉིས་རྫོགས་པ། སྐུ་གདུང་ཚ་ཚ་བཏབ་པ་ལས་ཕན་ཆེ་བ་མེད་པར་མདོ་རྒྱུད་ལུང་དུ་མ་ལས་གསུངས་སོ་ཞེས་འབྱུང་ངོ་། དེ་ཚོ་ད་ཚེ་འདིའི་གི་ཆེད་དུ་ཚ་ཚ་བཏབ་ཡི་ཆེད་རེད། ཚེ་འདིའི་དེ་ཉིད་ལ་ཚ་ཚ་གི་ཕན་པ་ཆེན་པོ་ཐོགས་པ་གསུངས་གི། ད་ཚེ་འདིའི་སྡུག་ག་ཆེན་པོ་མེད་ནི་ཟིག་ཡིན་ན། ཚ་ཚ་100་བཏབ་ཡི་ཆེད་ཡོང་ན་དེ། མཐོ་རིས་དང་ཐར་བ་གི་གོ་འཕང་ཐོབ་ཡི་ཆེད་ཡོང་ང་གསུངས་གི། དེ་ཚོ་ད་ཚེ་འདིའི་སྡིག་པ་འབྲིང་ཙམ་ཟིག་ཡིན་ན་འབུམ་རེ་རྒྱག་རྒྱུ། དེ་ནས་ད་དེ་བལྟས་ན་ཅིག་ཆེ་ནི་ཟིག་ཡིན་ན་འབུམ་10་ཐམ་པ་རྒྱག་རྒྱུ་བྱེད་ཡ་རེད། ད་སྡིག་པ་ཚབས་ཆེན་ཡོད་ནི་ན་བྱེ་ཆེན་ཟིག་རྒྱག་རྒྱུ། ད་དེ་ལྟར་བྱས་ན་ངན་སོང་གི་གནས་དེ་ལས་མི་གྲོལ་བ་མི་སྲིད་གསུངས། སངས་རྒྱས་མི་འཁྲུགས་པ་གི་རྒྱུད་ཀྱི་སྒྲུབ་པ་རྣམ་པར་བཞི་ཡོང་བའི་གཟུངས་གི་ནང་ནའང་དེའི་ཕན་ཡོན་ན་ཆི་ཡི་གསུངས་གི་ཟེར་ན། དེའི་མིང་བྲིས་ལ་ཟེར་རིགས་ཤུ་བོ་རེད། གཟུངས་སྔགས་བཟླས་བརྗོད་བྱེད་ཅིང་མཆོད་རྟེན་འབུམ་བྱས་པར་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ནས་རྒྱ་མཚོ་ཆེན་པོའམ་ཡང་ལ་ཆུ་ཀླུང་དུ་བཏང་ན་དེ་ནི་སེམས་ཅན་དམྱལ་བ་ལ་སོགས་པ་ལས་ཐར་བར་འགྱུར་རོ་ཟེར། ད་དེ་ཡི་ད་ལས་ནས་ཚ་ཚ་འབུམ་བཞག་ཡིན་ནས་ཚ་ཚ་དེ་ཆུ་ཀླུང་ངམ་རྒྱ་མཚོ་ཆེན་པོའི་ནང་མ་ར་གཤེགས་སུ་གསོལ་ནས་ན་སྡིག་སྒྲིབ་ཐམས་ཅད་ཀྱི་དག་ཅོ། ངན་སོང་ལས་མི་ཐར་བ་མི་སྲིད་དེ་ལྟར་གསུངས་ཟིག། ཡིན་ཀྱང་ད་ཚ་ཚ་གི་ནང་ཤུ་བོ་མིང་འཇུག་རྒྱུ་འདི་འདྲ་རུས་པ་ཧྲེ་རྒྱུ་འདི་འདྲ་དེ་ཡི་སྟེང་ནས་ན། ད་དགོན་པ་ར་དེའི་སྐོར་ལམ་མ་སོང་ངས་ནས་སྐོར་ར་ཡེ་སུ་དེ་འཇོག་མི་ཉན་ནོ་གསུངས་གི། སྐོར་ར་ཡེ་སུ་དེ་བཞག་གི་ཁྱེར་ཡོང་ནི་ཡིན་ན། ཚེ་འདི་གི་བསོད་ནམས་གནོད་པ་ཆེན་པོ་ཡོད་ཟེར། འོད་སྲུང་རྫོགས་བྱེད་ཀྱི་རྣམ་ཐར་དང་སྦྱར་རིགས་དེ་ལས་གསུངས་གི། འོད་སྲུང་རྫོགས་བྱེད་ཟེར་གོ་ནོ་མུ་སྟེགས་པ་ཟིག་ཡིན་ནི་རེད། དེ་ཤི་ཡི་དམྱལ་བ་ནས་སྐྱེས་རིགས་ཐ་ཚོ་སློབ་མ་རིགས་ཀྱིས་འཇིག་རྟེན་མེད་ནས་ཁིར་གི་སྐུ་གདུང་མཆོད་རྟེན་བཞེངས་ངས་དེ་མཆོད་པ་བྱས་རིགས་ཐ་ཚོ། ད་དམྱལ་བ་ནས་ཁིར་གི་སྟེང་རྣག་ཁྲག་ར་ཁྲོ་ཆུ་ལ་སོགས་པ་བ་ཡིན་ནས་སྡུག་བཟོད་གླགས་མེད་པ་མྱོང་ཚུལ་མོ་འགའ་བཅས་པའི་སྐུལ་སྐུལ་བོ་ནོ་དེ་རེད། དེ་ཚོ་འདི་ཡི་ད་རེས་མི་འཁྲུགས་པ་གི་ཆོ་ག་གི་ནང་ན་ཚ་ཚ་ཆེ་གཤེགས་སུ་བཞུགས་ཡོད་ནོ་འདི། ད་མི་འཁྲུགས་པ་གི་ཆོ་ག་དེ་ཐུན་མོང་མ་ཡིན་པ་ཡིན་ན་མ་གཏོགས་ཚ་ཚ་གང་ཡིན་གོ་དེ་ལྟར་བྱེད་མི་ཉན་ཟེར་ད་ལས་ནས། དེའི་སྐྱེས་བུ་དམ་པ་ཆོས་ཀྱི་དབང་ཕྱུག་ཟེར་གོ་ནོ་ལྟར་དཀོན་མཆོག་འབུམ་སྟག་ཚང་ལོ་ཙཱ་བ་རྣམས་ཀྱིས་གསུངས་ཡོད་ཟེར་ཡོད་གི། ཚོ་ད་ཚ་ཚ་ལ་གཟུངས་གཞུག་འབུལ་ཚུལ་ཏེ། ཐུགས་སྒྲུབ་ཚ་ཚའི་གཞུང་ཟེར་གོ་ནོ་དེའི་ནང་ན་ཨོཾ་ཨཱཿཧཱུྃ་ཟེར་གྱི་དེ་ཚོ་ཡི་གེ་100་པ་ཡེ་དྷར་མ་དེ་རབ་ཡིན་ན་གསེར། འབྲིང་ཡིན་ན་དངུལ། ཐ་མ་སྣག་ཚ་གི་བྲིས་ད་ལས་ནས་ཚ་ཚ་ལ་གཟུངས་གཞུག་བཞག་གི་ཁྱེར་ཡོང་ནི་ཡིན་ན། ད་དེ་ལས་ཀྱང་ཕན་ཡོན་ཆེན་པོ་ཡོད། ཚ་ཚ་ལ་སྐུ་གསུང་འདི་སྐུ་གསུང་ཐུགས་གསུམ་ཁོ་ཚང་ཁྱེར་ཡོང་ཨ་ཟེར་བསྟན། དེ་ཚོ་དཔུང་བཟང་གིས་ཞུས་པའི་མདོ་གི་ནང་ན་དེ་ལྟར་ཚ་ཚ་ལ་གཟུངས་གཞུག་བཞག་གི་ད་ལས་ཕུལ་ལས་ཁྱེར་ཡོང་ནི་ཡིན་ན། དེ་སྡིག་སྒྲིབ་ཡང་ཆེན་པོ་འདག་ཨ་ཟེར་ད་ལས་དེ་ལྟར་གསུངས་ཡོད་གི། དེའི་ཕྱིར་ན་ཚ་ཚ་ལ་གཟུངས་གཞུག་འབུལ་རྒྱུ་དེ་གལ་ཆེན་རེད། ནང་སྒོས་སུ་ད་རྣམ་པ་ཚོ་ཡར་ཞུ་བྱས་ནས་ནི་ཁྱེད་རྣམ་པ་གི་གཟུངས་གཞུག་འཇོག་གི་ཡོད་ནོ་ཅན་གི་དེ་ཡིན་ན། དེའི་ནང་ན། བརྒྱད་ཀྱི་ནང་གི་གཟུངས་གཞུག་ཡོད་ནི་རེད། དེ་བཞག་གི་ཁྱེར་ཡོང་ན་ཚ་ཚ་ཁེ་ཙིག་བརྒྱ་ཡི་ཁྱེར་ཡོང་ན་འབུམ་ཐུན་20་གི་འབྱར་བཏང་བྱས་ཡོད་ནོ་དེ་རེད། དེ་འདྲ་འདྲ་ཟིག་གི་འདི་ན་ཨོཾ་པདྨོ་ཨེ་ནི་ཀ་བི་མ་ལེ་ཧཱུྃ་ཅན་གི་དོན་ཤོག་པ་སྔགས་དེ་ནང་བཞག་ཡི་ནས་ཡོང་ནི་ཡིན་ན་དེའི་དྲི་མ་ཕོག་ཚུལ་གི་ཐམས་ཅད་གྲོལ་བར་འགྱུར་ར་ཟིག་གསུངས་ནི་རེད། ད་ལྟར་ཀ་ཐམས་ཅད་གི་གཟུངས་གཞུག་དེའི་ནང་ཚང་གི་བཞག་གི་ད་ལས་ཡོད། རྣམ་པ་ཟིག་ཏུ་བྱས་ནས་འཇོག་ཐུབ་ནི་ཡིན་ན་གཅིག་ས་ནས་འབྱར་ཆེ་ནི་ར། གཉིས་ས་ནས་ཕན་ཆེ་ན། གསུམ་ས་ནས་སེམས་ཅན་ན་ཕན་པ་རྒྱ་ཆེན་པོ་དུ་མོ་ཐོགས་གི་ཡོད་གི། དེ་ལྟ་བུ་ཟིག་རེད། དེ་ཚོ་ད་ང་ཡན་ཆད་གྲྭ་ས་ན་ཡོད་ནོ་གྲྭ་བ་ཚོ་རི་ཀ་གི་འབྲུ་སྣ་སྨན་སྣ་རིན་པོ་ཆེ་དེ་ཚོ་བྱིན་རྟེན་དུ་མོ་གི་བྱེ་མ་གཟུངས་གཞུག་འཇོག་རྒྱུ་ཡོད་གི། ད་ལྟ་མིན་ནི་ཡིན་ནའང་ནས་འབྲུ་བདུན་རེ་བཞག་ན་ཡིན་ན་ཆོག་ག་ཟིག་ད་ལེགས་གསུངས་ཡོད་གི། འོ་དེ་འཕྲོ་ད་ཇོ་བོ་རྗེ་ཨ་ཏི་ཤ་གི་དུས་རྒྱུན་དུ་ཁ་སང་གི་ཚ་ཚ་བདུན་རེ་རྒྱག་ག་དེ་ཡ་སང་གི་ད་ཚ་ཚ་རྣམ་པ་དགུ་གསུངས་ཡོད་གི་ཟེར་དམིགས་ཡུལ་གི་སྟེང་ནས། དང་པོ་དགེ་བའི་བཤེས་གཉེན་དེའི་ཐུགས་དགོངས་རྫོགས་པའི་ཕྱིར་དུ་བསྡུབ་ཟེར་ཡོད་གི། གཉིས་པ་ཕ་མའི་དོན་དུ་བསྡུབ། གསུམ་པ་བསླབ་པ་དང་འགལ་བའི་དོན་དུ་བསྡུབ། བཞི་བ་སྡིག་པ་ལྕི་བའི་དོན་དུ་བསྡུབ། ལྔ་བ་ལོག་པའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་མི་འགྲོ་བའི་དོན་དུ་བསྡུབ། དྲུག་པ་འགྲོ་བ་མཐའ་དག་གི་དོན་དུ་བསྡུབ། བདུན་པ་འཆི་ཁ་མའི་སེམས་ཅན་གྱི་དོན་དུ་བསྡུབ། བརྒྱད་པ་བར་དོའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྡུབ། དགུ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྡུབ་ཟེར་ཡོད་གི། ད་ལྟ་མིན་ན་ཡང་རང་གི་དམིགས་ཡུལ་ཆི་ཟིག་ཡིན་ན་དེའི་དམིགས་ཡུལ་ད་ལས་ནས་ཚ་ཚ་དུ་ལྟ་བའི་ཕྱིར་ཡོང་ན་ད་དམིགས་ཡུལ་ཐམས་ཅད་ཀྱི་འགྲུབ་ཡོང་ཨ་གསུངས་ཡོད་གི། ཡིན་འཕྲོ་སྐུ་གསུང་ཐུགས་རྟེན་གང་ཟིག་ཡིན་ནའང་འགྲུབ་མ་ཐག་ཏུ་རབ་གནས་བྱེད་དུ་དེ་གལ་ཆེན་ཡིན་ནི་རེད། དེ་ཚོ་ཚ་ཚ་འདི་ནའང་ད་ཚ་ཁ་རྒྱག་ལུགས་ཀྱི་ཆོ་ག་མི་འདྲ་བ་མང་བོ་ཟིག་ཡོད་གི་ར། འདི་ཚོ་བྱ་སླ་རྒྱུ་དོན་འདུས་ཡོད་ནི་དེ་གང་རེད་ཟེར་ན། དགེ་སློང་མ་དཔལ་མོ་གི་ལུགས་ཀྱི་ཐུགས་རྗེ་ཆེན་པོ་གི་དམར་ཁྲིད་ཀྱི་ནང་ན། ད་ས་རྐོ་གོ་དུས་ཐ་ཚོ། ས་གཤིན་རྗེ་བརླབ་གོ་དུས་ཐ་ཚོ། འབུམ་འབུམ་ས་ལོག་བྱ་གོ་དུས་ཐ་ཚོ། ཚ་ཚ་འདེབས་གོ་དུས་ཐ་ཚོ། ད་ནི་ད་ཚ་ཚ་སི་ར་ལེན་གོ་ནི་གནས་སྐབས་ཐམས་ཅད་གོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནོ་མ་ཎི་ཏག་ཏག་བཏོན་ནས་ད་ལས་ནས་ད་བའི་ཕྱིར་ཡོང་ན་ཐམས་ཅད་གོ་གོ་ཆོད་ལ་ཟེར་ད་ལས་ནས་གསུངས་ཡོད་གི། ད་གཅིག་རེད། དེ་ཚོ་ཐུགས་རྗེ་ཆེན་པོ་ཡང་སྙིང་འདུས་པ་ཟེར་གོ་ནོ་ད་ར། དེ་ཚོ་ཐུགས་རྗེ་ཆེན་པོ་གསང་བ་འདུས་པའི་རྒྱུད་ཟེར་གོ་ནོ་དེའི་ནང་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་བཟླས་ཤིང་བཏབ་པས་ཆོག་ཟེར་ཡོད་གི། དེ་ཡི་ད་ལས་བཏབ་ནས་ནའང་ཆོག་ཨ་ཟེར་ད་ལས་རྒྱུད་དེ་ཉིད་ཀྱི་ནང་ན་དེ་ཡི་གསུངས་ཡོད་གི་གསུངས་ཡོད། འོ་དེ་ཚོ་ཐུགས་རྗེ་ཆེན་པོ་ཡང་སྙིང་འདུས་པའི་རྒྱུད་ཟེར་གོ་ནོ་དེའི་ནང་ན་དེ་ནས་ཚ་ཚའི་རྣམ་འགྱུར་བྱེད། ས་ཆུ་མེ་རླུང་འབྱུང་བཞི་ལ། ཡང་སྙིང་བསྡུས་ཤིང་སྤོས་ཕོར་གཏད་ཟེར། ས་ཆུ་མེ་རླུང་འབྱུང་བ་བཞི་བོ་ཚ་ཚ་སྤར་ན་ཆོག་ག་དེ་ཡང་ཡང་སྙིང་མ་ཎི་ཡི་གེ་དྲུག་མ་དེ་བསྡུས་ནས་ནི། ད་འདི་ན་མ་ཎི་ཡི་གེ་བདུན་མ་ཟེར་ཡོད་ཁ། ད་ལྟ་རང་གིས་གང་འདོན་ན་འདོན་ན་ཆོག་ནི་རེད། དེ་ད་རེད། བཏབ་ན་ཆོག་ག་ཟེར་ཡོད་གི། དག་གཅིག་རེད། དེ་ཚོ་ད་འདི་ནས་གནད་འགག་གི་གོ་རྒྱུ་ཟིག་གལ་ཆེན་གཅིག་ཡོད་གི། ཚ་ཚ་ཆུ་འདེབས་ནས་ན་ཆུ་དག་གཙང་མ་ཡིན་དགོས་ཟེར་ཡོད་གི། ཆུ་རྒྱུན་བབ་གཙང་མ་ཟེར། མེ་འདེབས་ནས་ན་ཤིང་གི་མེ་ལྟ་བུ་མེ་ནའང་གཙང་མ་ཡིན་དགོས་ཟེར་ཡོད་གི། ད་བར་རྡོ་སོལ་འདི་རིགས་དེ་མོ་ལ་འཇོག་ནས་ན་མི་ཤེས་ག་རླུང་ཡིན་ནའང་ཤར་ནས་ནུབ་བ་གཡུག་གོ་ནོ་དེ་ཚ་ཚ་ལྟ་ཡི་ཕྱིར་ཡོང་ན་ད། འདི་ན་འབྱུང་བཞི་ལ་ཚ་ཚ་ལྟ་བ་འདེབས་པར་བྱ་ཟེར་ནོ་དེ་ས་ཡིན་ནའང་གཙང་མ་ཡིན་དགོས་པ་བཞིན་དུ་ད་གཞན་པ་རིགས་ཡང་དེ་ལྟར་གཙང་མ་ཡིན་རྒྱུ་གལ་ཆེན་ཡིན་ཟེར་ཡོད་གི། དེ་ཡིས་གསུངས་ཡོད་གི། ད་དེ་མིན་པའི་ཡང་ཚ་ཚ་གི་ཕན་དུ་བསམ་གྱིས་མི་ཁྱབ་པ་མང་བོ་གསུངས་ཡོད་གི། ད་དེའི་ནང་ནས་མདོར་བསྡུས་ཙམ་རེ་རྣམ་པ་ཚོ་ཤེས་ཚུལ་ཙིག་བྱས་ན་དེ་མོ་ཟིག་རེད། དེའི་ཕྱིར་ན་ད་ཁྱེད་རྣམ་པ་གི་ཚ་ཚ་མང་བོ་སྤར་གོ་གི། དེ་ལས་ཀྱང་ད་ཡིག་ན་སྤྲུལ་སྐུ་ལུང་རྟོགས་སང་རེ་བོ་དེ་ཡ་སང་གི་དགེ་བསྐོས་རེ་གོ་ནོ་གི་ཚ་སྤར་དུ་ཁྱེར་ཡོང་ཡོང་མང་ཟིག་གི་སྤར་གོ་ནི་རེད། ད་ཁེ་ཙིག་སྤར་རེ་ཁྱེར་ཡོང་ནའང་ཚ་ཚ་འབུམ་ཁྲི་ཟིག་སྤར་ནི་ཡིན་ན་ཚ་ཚ་འབུམ་ཟིག་རེད་ལ། ད་ བསྟོད་པ་དེ་ཁྱེར་ཡོང་ན་ད་ཚ་ཚ་དུང་ཕྱུར་མང་ང་ཐེར་འབུམ་ཆ་རེ་འགྲུབ་གོ་ནོ་དེ་རེད། དེའི་ནང་དཀར་ཐིག་འཇོག་གོ་ནི་རེད། ད་ལྟ་ཡིན་ན་ཆེས་ཚ་ཚ་མང་སྤོར་གོ་གི། ཚ་ཚ་མང་སྤོར་གོ་ནོ་འདི་བལྟས་ནས་ད་རེས་ད་རང་གི་ཤེས་ཚུལ་གི་ཚ་ཚ་གི་ཕན་ཡོན་ཟིག་རྣམ་པ་ཚོ་ཡར་ཞུ་བྱས་ནི་ཡིན། མཚུངས་མེད་བླ་མ་རྫོགས་པའི་སངས་རྒྱས། རྒྱལ་བ་ཀུན་ལས་ཐུགས་རྗེས་ལྷག་པ། རང་བཞིན་ཀུན་ཁྱབ་སྙིང་གི་དབུས་སུ། འདུ་འབྲལ་མེད་པར་བཞུགས་ནས་མགོན་དེས་བྱིན་གྱིས་རློབས་ཤིག། འོ་ལགས་སོ། ད་ཐོག་མར་སྐྱབས་གནས་ཀུན་འདུས་ཀྱི་ངོ་བོ། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་དྲིན་ཅན་རྩ་བའི་བླ་མ་མཆོག་ལ་གསོལ་འདེབས་མཆོད་བརྗོད་སྔོན་དུ་སོང་ནས། གྲྭ་ཚོམས་འདི་ན་བཞུགས་ནི་གི་རྡོ་རྗེ་མཆེད་ལྕམ་ཡོངས་ལ་ཆོས་སྲིད་ལུགས་གཉིས་ཀྱི་ལེགས་དོན་གེགས་མེད་ལྷུན་གྲུབ་འབྱུང་ནི་ར་ནང་སྒོས་སུ། སྐྱེ་བ་གཏན་གྱི་སོ་ནམ། ནམ་ཞིག་གཏན་གྱི་འདུན་མ། དམ་པའི་ཆོས་ཡང་དག་པ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་འདི་ཉིད་ལ་བླ་མ་གི་གསུང་སངས་རྒྱས་ཀྱི་བཀའ་བཞིན་དུ་འགྲུབ་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་རྣམ་པ་ཚོ་དེ་རིང་ཡར་ཞུ་ཞུ་རྒྱུ་དེ་ནི་ད་སྐུ་ར་ཚ་ཚ་བརྒྱབ་ནི་གི་ཕན་ཡོན་མདོར་བསྡུས་ཙམ་ཟིག་ཡར་ཞུ་ཞུ། དེ་ཡང་གཞི་རྩ་མཁས་གྲུབ་ཀརྨ་ཆགས་མེད་ཟེར་ན་ཐམས་ཅད་ཀྱིས་མཁྱེན་གི། ཆགས་མེད་བདེ་སྨོན་ཟེར་ནས་ཨེ་མ་ཧོ་འདི་ནས་ཉི་མ་ནུབ་ཀྱི་ཕྱོགས་ལ་ན་བྱ་རྒོད་དུ་གསུངས་ནོ་དེ་རེད། ཁོང་ཡིན་ན་གྲུབ་མཐའ་བཀའ་བརྒྱུད་པ་རེད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་ཟིག་ཡིན་ནོ་ད་མང་ང་ཟིག་གིས་མཁྱེན་གསལ་ལྟར་རེད། ཁོང་གིས་ཚ་ཚ་ར་སྐུ་བརྒྱབ་ནོ་གི་ཕན་ཡོན་ཟིག་གསུངས་ཡོད་གི། ད་གཞི་རྩ་དེ་ཡིན། དེས་ན་ད་སྤྱིར་སངས་རྒྱས་ཀྱི་རྟེན་དེ་ཉིད་ལ་སྐུ་གི་རྟེན། གསུང་གི་རྟེན། ཐུགས་ཀྱི་རྟེན་གསུམ་ཡོད་གི། སྐུ་རྟེན་ཡིན་ན་འབག་ལས་རྒྱུ་འདྲ་འདྲ། ཐང་ཀ་བཞེངས་རྒྱུ་འདྲ་འདྲ། ད་དེ་རུ་ཀ་གི་སྐོར་དེ་རེད། གསུང་རྟེན་ཡིན་ན་རྒྱལ་བའི་བཀའ་བསྟན་འདྲ་འདྲ། ད་གཟུངས་ཀྱི་ཁྱད་པར་ཅན་འདྲ་འདྲ་དེ་མོ་བཞེངས་རྒྱུ་དེའི་སྐོར་རེད། ཐུགས་རྟེན་ཡིན་ན་མཆོད་རྟེན་བཞེངས་རྒྱུ་དེ་རེད། དེ་ཡིན་ན་ད་སངས་རྒྱས་ཀྱི་སྐུ་བཞེངས་ངེས་ཁྱེར་ཡོང་ན། སྐུ་རྟེན་གྱི་སྐུ་བཞེངས་ངེས་ཁྱེར་ཡོང་ན་ཕན་ཡོན་ཆི་མོ་ཟིག་ཡོད་གི་ཟེར་ན། མདོ་དུ་མ་གི་ནང་ན་འདི་གསུངས་ཡོད་གི་ཟེར། སྟག་ཚང་ལོ་ཙཱ་བ་གིས་གསུངས་ཡོད་གི། ཆི་ཡིས་གསུངས་ཡོད་གི་ཟེར་ན། སངས་རྒྱས་ཀྱི་ཉན་ཐོས་ད་དགེ་སློང་ཤཱ་རིའི་བུ་མོའུ་འགལ་གྱི་བུ་ལ་སོགས་པ་དེ་མོ་བྱེ་བ་མང་བོ་ལ་ལོ་གྲངས་མང་བོ་མཆོད་པ་འབུལ་བ་ལས། སངས་རྒྱས་ཀྱི་སྐུ་རིང་བསྲེལ་ཅན་གཅིག་བཞེངས་ཁྱེར་ཡོང་ན་དེ་ཕན་ཡོན་ཆེ་ཟེར་གསུངས་པ་གི། དེ་གཅིག་རེད། ད་ནང་སྒོས་སུ་ཚ་ཚ་ལྟ་བུ་ཟིག་ལྟ་བུའི་ཁྱེར་ཡོང་ནི་ཡིན་ན། དེ་ཉིད་ལ་ད་སངས་རྒྱས་ཀྱི་ས་དང་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་ཡང་དེའི་སྟེང་ང་རྫོགས་པའི་ལྟ་བུ་ནས། དེའི་སྟེང་ང་ན་མཚོན་བྱེད་ཡོད་ནི་དེ་འདྲ་ཡིན་གསུངས་གི། འོ་དེ་ཚོ་ཚ་ཚ་གཅིག་གི་སྟེང་ང་སངས་རྒྱས་ཀྱི་མཆོད་རྟེན་ཆ་བརྒྱད་དགུ་ཡང་ཚང་ང་གསུངས་གི། ད་སངས་རྒྱས་ཀྱི་མཆོད་རྟེན་ཆ་བརྒྱད་ཟེར་ན། སངས་རྒྱས་ཀྱི་མཛད་པ་ཆེན་པོ་བརྒྱད་དང་། སྒོ་བསྟུན་ནས་བསྡད་བཏང་ནས་གནས་ཁྱད་པར་ཅན་བརྒྱད་ནས། ད་སངས་རྒྱས་ཀྱི་ཆོས་འཁོར་བསྐོར་བ་མཛད་པ་གི་སྐབས་སུ། མཆོད་རྟེན་བཀྲ་ཤིས་སྒོ་མང་རེ་གོ་དེ་བཞེངས་ན། དེ་ཡང་སངས་རྒྱས་ཀྱི་ཆོས་འཁོར་དེ་ཉིད་ལ་རྗེས་དྲན་གྱི་ཚུལ་དུ་བཞེངས་ནས་དེ་འདྲ་རེད། སྟོན་མཆོག་དམ་པའི་བདེན་བཞི་རྣམ་ཐར་བརྒྱད། རྟེན་འབྲེལ་12་སྟོང་ཉིད་16་སོགས། གྲངས་མེད་ཆོས་སྒོ་ཕྱེ་བའི་བརྡ་མཚོན་དུ། སྒོ་མང་མཆོད་རྟེན་དལ་བརྒྱའི་མཐོངས་སུ་བལྟམས་ཞེས་གསུངས་ནི། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་མི་འཇིགས་པའི་གནས་དེ་ནས། འཁོར་ལྔ་སྡེ་བཟང་པོ་དང་ལྷ་བརྒྱད་ཁྲི་དང་བཅས་པ་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་སུ། ད་བཀྲ་ཤིས་སྒོ་མང་མཆོད་རྟེན་ཟེར་གོ་ནོ་དེ་བཞེངས་ནི་རེད། ཆོས་འཁོར་བསྐོར་བའི་རྗེས་དྲན་དུ། ཚངས་པ་ར་བརྒྱ་བྱིན་གཉིས་ཀ་སྦྱིན་བདག་བྱས་ད་ལས་ནས། འོ་དེ་བཞིན་དུ་བྱང་ཆུབ་མཆོད་རྟེན། པད་སྤུངས་མཆོད་རྟེན། ཆོ་འཕྲུལ་མཆོད་རྟེན། ལྷ་བབས་མཆོད་རྟེན། དབྱེན་འདུམ་མཆོད་རྟེན། རྣམ་རྒྱལ་མཆོད་རྟེན། མྱང་འདས་མཆོད་རྟེན་ཟེར། ད་མཆོད་རྟེན་ཆ་བརྒྱད་དགུ་དེ་རེད་ལ། མཆོད་རྟེན་ཆ་བརྒྱད་དགུ་དེ་ཚ་ཚ་གཅིག་བརྒྱབ་ཡི་ཁྱེར་ཡོང་ན་ད་དེའི་ནང་ན་ཡོད་ལུས་འདྲ་བོ་ནི་རེད། ཚ་ཚ་གཅིག་བརྒྱབ་ཡི་ཐར་ཡོང་རེད། ད་ཚོ་ད་སྟོན་པ་གི་ཐུགས་རྟེན། མཆོད་རྟེན་བརྒྱད་དགུ་ཡང་དེའི་ནང་ཚང་ཡི་བསྡད་ནི་རེད་གསུང་གོ་གི། དེ་གཅིག་རེད། འོ་དེ་ཚོ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་དེ་ཡང་དེའི་ནང་ཚང་ཡི་ད་ཡོད་ནི་རེད། ཚ་སྐོང་གི་སྟོང་ཆ་དེ་ཆོས་སྐུ་ཡིན་ནི་རེད། དེ་ཚོ་ད་ཚ་སྐོང་གི་ནང་ང་ཚ་ཚ་སྤར་བཅད་གོ་གི་འབུ་འབུ་དེ་ལོངས་སྐུ་ཡིན་ནི་རེད། དེ་ཚོ་ཚ་སྐོང་ནང་ནས་ཚུར་ཐོན་ནོ་གི་ཚ་ཚ་དེ་སྤྲུལ་སྐུ་ཡིན་ནི་རེད། སྐུ་གསུམ་ཡིན་ན་རང་ཆས་སུ་རྫོགས་ཡི་ད་ཡོད་ནི་རེད་གསུངས་གི། དེ་གཅིག་རེད། དེ་ཚོ་ད་བྱང་ཆུབ་ཕྱོགས་ཀྱི་ཆོས་37་གོ་ནང་ཚང་ནི་རེད། དཔེར་ན་མྱང་འདས་མཆོད་རྟེན་ལྟ་ཟིག་མཚོན་ནི་ཡིན་ན། རྨང་དེ་དགེ་བ་10་ཡིན་ནི་རེད། བང་རིམ་དང་པོ་དྲན་པ་ཉེར་བཞག་བཞི་ཡིན་ནི་རེད། ལུས་ཚོར་སེམས་དང་ཆོས་རྣམས་ལ་དྲན་པ་ཉེར་བཞག་པ་བཞི་གསུངས་ནོ། དེ་ནས་གཉིས་པ་ཡང་དག་པའི་སྤོང་བ་བཞི་ཡིན་ནི་རེད། གསུམ་པ་རྫུ་འཕྲུལ་གྱི་རྐང་བ་བཞི་ཡིན་ནི་རེད། བཞི་བ་དབང་པོ་ལྔ་ཚང་ནི་རེད། དེ་ཚོ་ད། དེ་བུམ་རྟེན་མགུལ་ཆུ་ལ་སྟོབས་ལྔ་ཚང་ནི་རེད། བུམ་པ་གི་བྱང་ཆུབ་ཀྱི་ཡན་ལག་བདུན་ཡང་ཚང་ནི་རེད། དེ་ཚོ་པུ་ཤུ་སྟེ་བྲེ་ལ་འཕགས་པའི་ཡན་ལག་བརྒྱད་ཚང་ནི་རེད། སྲོག་ཤིང་ལ་ཤེས་པ་10་ཚང་ནི་རེད། འཁོར་ལོ་ནི་སྟོབས་10་དང་དྲན་པ་ཉེར་བཞག་གསུམ། དེ་ནས་གདུགས་ནི་ཐུགས་རྗེ་ཆེན་པོ། ཏོག་ནི་ཆོས་སྐུའི་རང་བཞིན་མཚོན་ནི་རེད། དེའི་ཕྱིར་ན་ད་ཚ་ཚ་གཅིག་ལྟ་བུའི་ཁྱེར་ཡོང་ན་དེ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་གོ་ཡང་ཚང་ཡི་ད་ནི་དེ་འདྲ་ཟིག་ནི་རེད་གསུངས་གི། ཨོ་རྒྱན་རིན་པོ་ཆེ་གི་སྤྱིར་ཡིན་ན་ད་མཆོད་རྟེན་ན་རྣམ་གྲངས་མང་ནི་རེད། སྐུ་གདུང་12་ལ་སོགས་པ་མང་ནི་རེད། ད་ར་བྱ་ལྷ་ནི་མཆོད་ཆེ་ནི་ད་གང་ཡིན་ནི་རེད་ཟེར་ན་ཚ་ཚ་འདི་ཡིན་ནི་རེད་གསུངས། ཐུགས་རྗེ་ཆེན་པོ་གསང་འདུས་ཀྱི་སྐུ་གདུང་ཚ་ཚའི་རིམ་པ་ཟེར་གོ་ནོ་དེའི་ནང་ན། ངོ་བོ་རང་བཞིན་ཆོས་སྐུ་སྐྱེ་བ་མེད་པ་ལས། གཟུགས་སྐུ་ཡང་དོན་ཆོས་སྐུའི་གདུང་ལས། འགྱུར་བ་མེད་པའི་སྐུ་གདུང་ཞེས་བྱ་ཟེར། དེ་ལས་དང་ཉོན་མོངས་པ་བསྲེག་ཅིང་འགྲོ་བའི་དཔལ་དུ་འབར་བས་ན་སྐུ་གདུང་ཞེས་བྱའོ་ཟེར། ད་སྐུ་གདུང་ཟེར་དོན་གྱི་རྒྱུ་མཚན་དུ་མོ། ཚ་ཚ་འདི་སངས་རྒྱས་ཀྱི་ཆོས་སྐུ་གི་རྟེན་ཡིན་ནི་ཟིག་གི་མི་ཚད་གི། སངས་རྒྱས་སྐུ་གསུམ་ཁོ་ཚ་ཚ་གཅིག་ག་རྫོགས་ནི་རེད། སྐུ་གསུང་ཐུགས་གསུམ་ཁོ་རྟེན། ཐུགས་རྗེ་ཆེན་པོ་གསང་བ་འདུས་པའི་རྒྱུད་ཟེར་གོ་ནོ་དེའི་ནང་ན། དེ་ནས་ཚོགས་ཆེན་བསགས་པའི་ཕྱིར། ཚ་ཚའི་རིམ་པ་བཤད་པར་བྱ། ས་བཟང་རིན་ཆེན་བརྡལ་བ་ལ། ཡིག་བདུན་བཟླ་ཞིང་འབུལ་བར་བྱ། དེ་ཉིད་ཡི་དམ་ལྷར་གསལ་བའི། སྐུད་པར་གཏོང་བ་ཆོས་སྐུ་ལ། འབུལ་འབུལ་ལོངས་སྤྱོད་རྫོགས་པའི་སྐུ། ཚ་ཚ་སྤྲུལ་སྐུ་འགྲོ་བའི་དོན། ཐུགས་རྗེ་ཆེན་པོ་ལམ་ལམ་བྱོན། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཆོས་སྐུ་སྟོང་པའི་ངང་ཉིད་ལས། རང་བྱུང་ཐུགས་རྗེ་ཆེན་པོ་ཤར། འགྲོ་བའི་དོན་ལ་བཞུགས་སུ་གསོལ། ཞེས་བརྗོད་ཅིང་བཟླས་པར་བྱའོ། ཟེར་ར་བས་ན་དེའི་ད་ལི་དོན་ནི་ནི། ད་དམིགས་པ་དག་ས་ལས་ད་ལི་ནི་ཚ་ཚ་འདེབས་དགོས་ནི་རེད་གསུངས། དེ་ལྟར་ཚ་ཚ་ལྟ་བུའི་ཁྱེར་ཡོང་ན། ཚ་ཚ་བཏབ་ནས་ན་སངས་རྒྱས་ཀྱི་གོ་འཕང་ཡོད་ཐོབ་ནི་ཡིན་ན། ད་དེ་མིན་པའི་ཡོན་ཏན་གཞན་རིགས་ཀ་ཐོབ་པའི་ཁྱེར་ཡོང་ནོ་བཤད་མ་དགོས་ནི་ཟིག་རེད་གསུངས་གི། ད་དེ་ལྟར་སེམས་གཏད་ལས་དམིགས་པ་དང་བཅས་པའི་སྒོ་ནས་ལྟ་བུའི་ཁྱེར་ཡོང་ན་ཕན་ཡོན་ནོ་བཤད་མ་དགོས་ནི་ཟིག་རེད། ད་ར་ད་དེ་ལྟར་སེམས་རྩེ་གཅིག་ཏུ་གཏད་མ་ནུས་ནི་ཡིན་ནའང་། མདོ་སྡེ་པདྨ་དཀར་པོ་གི་ནང་ན། བྱིས་པ་རིགས་ཀ་རྩེད་མོ་གི་ཕྱིར་དུ་བྱེ་མ་གི་མཆོད་རྟེན་ལས་ཁྱེར་ཡོང་ན་ཨང་། ད་ཕན་ཡོན་བསམ་གྱིས་མི་ཁྱབ་པ་བྱུང་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཀྱི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་ཐུན་མོང་མ་ཡིན་པ་ཡིན་ཅེས་གསུངས་ཡོད་ཟེར་ཡོད་གི། དེ་ཚོ་ཚ་ཚ་བཏབ་ནི་ཟིག་གི་མི་ཚད་གི། ཅིག་སྐུ་མཇལ་བའི་ཁྱེར་ཡོང་ན་ཡིན་ནའང་དེ་བཞིན་དུ་ཕན་ཡོན་ཡོད་ཚུལ། ཡང་མདོ་སྡེ་པདྨ་དཀར་པོ་གི་ནང་ན་དེ་བཞིན་དུ་གསུངས་ཡོད་ཟེར་ད་ལི་ལུང་འདྲེན་དང་བཅས་པ་གསུངས་ཡོད་གི། བདེ་བར་གཤེགས་པ་གི་སྐུ་རྟེན་སྐུ་རྒྱག་ཏུ་དང་། ཐུགས་རྟེན་ཚ་ཚ་སྤར་རེ་ཁྱེར་ཡོང་ནས་ན་རང་གི་སྡིག་སྒྲིབ་དག་ཁྱེར་ཡོང་བ་གསུངས་གི། དེ་བཞིན་གཤེགས་པའི་སྐུ་གཟུགས་ལེའུ་ཟེར་གོ་ནོ་དེའི་ནང་ན། གང་ཡང་མི་དགེ་བ་བཅུའི་ལས་ཀྱི་ལམ་དང་ལྡན་པར་གྱུར་ན། དེ་བཞིན་གཤེགས་པ་ལ་དད་པ་རྙེད་ནས། དེ་བཞིན་གཤེགས་པའི་སྐུ་གཟུགས་བྱེད་ན། དེའི་སྡིག་པ་དེ་ཡང་མི་མངོན་པར་འགྱུར་རོ། ཞེས་གསུངས་སོ་ཞེས་དེ་གསུངས་གི། ད་ཁྱད་པར་དུ་རང་གི་ལག་པ་གི་ཚ་ཚ་ལྟ་བུའི་ཁྱེར་ཡོང་ནི་ཡིན་ན། གཞན་ན་རྐུན་ནི་འདྲ་ནི་མིན། རང་གི་དངོས་སུ་ཚ་ཚ་ལྟ་བུའི་ཁྱེར་ཡོང་ན། འཇམ་དཔལ་རྩ་རྒྱུད་ཀྱི་ནང་ན། ལུས་སྦྱང་བར་བྱས་པ་ལ་རང་གི་ལག་པས་མཆོད་རྟེན་བྱས་ན་མཚམས་མེད་པ་ལྔ་བྱས་པས་ཀྱང་འགྲུབ་བོ། མཚམས་མེད་པ་ལྔ་བྱས་ནི་ཟིག་ཡིན་ནའང་མཚམས་མེད་པ་དེ་བྱང་ངེ་ད་ལས་ནས་རང་གི་ཞི་རྒྱས་དབང་དྲག་གི་ལས་གང་ཟིག་སྒྲུབ་དགོས་ན་དེ་འགྲུབ་ཡོང་བ་དག་གསུངས་གི། ཁ་གྲངས་གི་ཚ་ཚ་འབུམ་ཟིག་བཞག་ཡི་ཁྱེར་ཡོང་ན། རིག་པ་འཛིན་པའི་འཁོར་ལོ་བཞི་རུ་རྒྱལ་བར་འགྱུར་ཏེ། བསྟན་པ་ཐམས་ཅད་མངོན་པར་ཤེས་པ་དང་ལྡན་ཞིང་། བསྐལ་པར་གནས་ལ་ཤི་ནས་ཀྱང་སྐྱེ་བ་རྣམས་སུ་རྒྱལ་པོ་བྱེད་ཅིང་ངན་སོང་དུ་མི་འགྲོ། ཡུལ་དབུས་སུ་ཉི་མ་ཤར་བ་ལྟ་བུའི་དབང་པོ་ཐམས་ཅད་དང་ལྡན་པར་འགྱུར་རོ། ཐོས་པ་འཛིན་པ་དང་སྐྱེ་བ་དྲན་པར་འགྱུར་རོ་ཞེས། མི་བརྗེད་པའི་གཟུངས་ཀྱི་ཐོས་པ་འཛིན་ནས་དེ་ར། སྐྱེ་བ་སྔ་མ་ཐམས་ཅད་དྲན་ནས་ནི་དེ་མོ་གི་སྐྱེ་ཡ་གསུངས་གི། དེ་ཚོ་ད་ཚ་སྐོང་ནང་ན་མཆོད་རྟེན་བརྒྱད་ཅན་གོ་ཡིན་ན། 11,112་བརྒྱ་རེ་ཐ་ཚོ་འབུམ་ཐེར་གཅིག་འགྲུབ་སོང་ནི་རེད་གསུངས་གི། དེ་ནས་ཚ་སྐོང་ནང་ན་མཆོད་རྟེན་བརྒྱ་ཐམ་པ་ཅན་གོ་ཡིན་དུས་ཐ་ཚོ། ཚ་ཚ་འབུམ་བུ་སྟོང་ཟིག་བརྒྱབ་རིགས་ཐ་ཚོ་འབུམ་ཟིག་འགྲུབ་སོང་ནི་རེད་དུ་གསུངས་གི། ད་ཁྱད་པར་དུ་ཞི་རྒྱས་དབང་དྲག་གི་ལས་སྒྲུབ་རྒྱུ་དང་། ལྷ་སྒོམ་རྒྱུ། དེ་ཡི་ཕྱིར་ཡོང་ན་ལྷ་མི་འགྲུབ་རྒྱུ། ཞི་རྒྱས་དབང་དྲག་གི་ལས་མི་འགྲུབ་རྒྱུ། དེ་ལྟར་བྱས་ཁྱེར་ཡོང་ན་རང་གིས་དངོས་སུ་ཀློག་པ་གི་ཚ་ཚ་ཁྲིའམ་སྟོང་དུ་བརྒྱ་ཡི་ཁྱེར་ཡོང་ན་རང་གིས་སྒོམ་དགོས་ནོ་གི་ལྷ་གི་ཞལ་མཐོང་རྒྱུ་དང་། ཞི་རྒྱས་དབང་དྲག་གི་ལས་གང་བསྒྲུབས་ནས་ན་དེ་འགྲུབ་པར་འགྱུར་ར་གསུངས་གི། འཕྲིན་ལས་གང་བསྒྲུབ་ཀྱང་ཡིག་དྲུག་གམ་ཡིག་བདུན་གྱི་མཇུག་ཏུ་སྦྱར་བའམ། གཟུངས་སོགས་གང་དགོས་བཟླ་ཞིང་། ཚ་ཚ་བཏབ་ན་ཐུགས་རྗེ་ཆེན་པོ་གསང་བ་འདུས་ཀྱི་རྒྱུད་ལས། དེ་ལས་ཁ་བསྒྱུར་ཡིག་བདུན་ནི། བྱ་བར་བཏགས་པ་ཤེས་པར་བྱ། ཞི་རྒྱས་དབང་དྲག་རིམ་པ་རུ། ཤཱནྟིང་ཀུ་རུ་སྭཱ་ཧཱ། པི་ཏྲང་ཀུ་རུ་སྭཱ་ཧཱ། པ་ཤང་ཀུ་རུ་སྭཱ་ཧཱ། མཱ་ར་ཡ་ནན། སྡིག་སྒྲིབ་འདག་དགོས་ན་ཡིག་བརྒྱ་འདོན་རྒྱུ། ཚེ་རིང་དགོས་ན་ཚེ་དཔག་མེད་ཀྱི་གཟུངས་འདོན་རྒྱུ། དེ་བཞིན་དུ་ཁ་བསྒྱུར་རེ་ད་ལས་ནས་གང་བཏོན་ན་ཆོག་གི། ད་མདོར་ན་འདི་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡིག་དྲུག་བཏོན་ནའང་ཆོག་གི། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཡིག་བདུན་བཏོན་ནའང་ཆོག་གི། དེའི་སྔ་མ་དེ་ད་འདི་ན་ཞི་རྒྱས་དབང་དྲག་གི་ལས་འགྲུབ་བཅུག་གོ་གི། སྔགས་འདིར་བཀའ་བཟླ་རྒྱུའམ། ཡང་ན་ད་རང་གི་ཚེ་རིང་བར་བསམ་ན་ཚེ་གཟུངས་ཚེ་བསྙེན་འདྲ་འདྲ་འདོན་རྒྱུ། དེ་ཡི་ད་ལས་དོན་ནས་ནས་ཚ་ཚ་བརྒྱ་ཡི་ཕྱིར་ཡོང་ན་ད་རང་གི་དམིགས་པའི་དོན་དུ་ཐམས་ཅད་ཀྱི་གེགས་མེད་འདྲ་བ་ཞེས་མདོ་གི་ལུང་དང་བཅས་ཡ། རྒྱུད་ཀྱི་ལུང་དང་བཅས་ཡ་གསུངས་གི། འོ་དེ་ཚོ་ཚ་ཚ་ལ་སྐུ་གསུང་ཐུགས་གསུམ་ཁོ་ཡང་ཚང་ང་ཟིག་ཡོད་གི། ཚ་ཚ་སྤྲུལ་སྐུ། གསང་སྔགས་དང་ཡིག་འབྲུ་ལོངས་སྐུ། ཏིང་འཛིན་ཆོས་སྐུ། ཚ་ཚ་རེ་ལ་སྐུ་གསུང་ཐུགས་རྟེན་ཡོངས་སུ་རྫོགས་པའི་ཡོན་ཏན་དཔག་ཏུ་མེད་པ་དོ། གནས་སྐབས་ལམ་གྱི་བར་ཆད་སེལ་ཞིང་མཐར་ཐུག་སངས་རྒྱས་སྐུ་གསུམ་ཐོབ་པར་འགྱུར་ཏེ་ཡོན་ཏན་ཐམས་ཅད་འགྲུབ་སྟེ་ངོ་མཚར་ཞེས་གསུངས་སོ་ཟེར་ཡོད། དེ་ནས་ད་མདོར་བསྡུས་ད་ལས་མདོར་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱིས། ལམ་གྱི་བར་ཆད་ཐམས་ཅད་སེལ་བ་དང་ད་ཚོགས་གཉིས་རྫོགས་པ་ཟེར། སྐུ་གདུང་ཚ་ཚ་བཏབ་པ་ལས་ཕན་ཡོན་ཆེ་བ་མེད་པར་མདོ་རྒྱུད་ལུང་དུ་མ་ལས་གསུངས་སོ་ཞེས་འབྱུང་ངོ་ཟེར། དེ་ཚོ་ད་ཚེ་འདིའི་གི་ཆེད་དུ་ཚ་ཚ་བཏབ་ཡི་ཆེད་རེད། ཚེ་འདིའི་དེ་ཉིད་ལ་ཚ་ཚ་གི་ཕན་པ་ཆེན་པོ་ཐོགས་པ་གསུངས་གི། ད་ཚེ་འདིའི་སྡུག་ག་ཆེན་པོ་མེད་ནི་ཟིག་ཡིན་ན། ཚ་ཚ་བརྒྱ་བཏབ་ཡི་ཆེད་ཡོང་ན་དེ། མཐོ་རིས་དང་ཐར་བ་གི་གོ་འཕང་ཐོབ་ཡི་ཆེད་ཡོང་བ་གསུངས་གི། དེ་ཚོ་ད་ཚེ་འདིའི་སྡིག་པ་འབྲིང་ཙམ་ཟིག་ཡིན་ན་འབུམ་རེ་རྒྱག་རྒྱུ། དེ་ནས་ད་དེ་བལྟས་ན་ཅིག་ཆེ་ནི་ཟིག་ཡིན་ན་འབུམ་10་ཐམ་པ་རྒྱག་རྒྱུ་བྱེད་ཡ་རེད། ད་སྡིག་པ་ཚབས་ཆེན་ཡོད་ནི་ན་བྱེ་ཆེན་ཟིག་རྒྱག་རྒྱུ། ད་དེ་ལྟར་བྱས་ན་ངན་སོང་གི་གནས་དེ་ལས་མི་གྲོལ་བ་མི་སྲིད་གསུངས། སངས་རྒྱས་མཻ་ཏྲི་ཀ་གི་རྒྱུད་ཀྱི་སྒྲུབ་པ་རྣམ་པར་བཞི་ཡོང་བའི་གཟུངས་གི་ནང་ནའང་དེའི་ཕན་ཡོན་ན་ཆི་ཡི་གསུངས་གི་ཟེར་ན། དེའི་མིང་བྲིས་ལ་ཟེར་རིགས་ཤི་བོ་རེད། གཟུངས་སྔགས་བཟླས་བརྗོད་བྱེད་ཅིང་མཆོད་རྟེན་འབུམ་བྱས་པར་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ནས་རྒྱ་མཚོ་ཆེན་པོའམ་ཡང་ལ་ཆུ་ཀླུང་དུ་བཏང་ན་དེ་ནི་སེམས་ཅན་དམྱལ་བ་ལ་སོགས་པ་ལས་ཐར་བར་འགྱུར་རོ་ཟེར། ད་དེ་ཡི་ད་ལས་ནས་ཚ་ཚ་འབུམ་བཞག་ཡིན་ནས་ཚ་ཚ་དེ་ཆུ་ཀླུང་ངམ་རྒྱ་མཚོ་ཆེན་པོའི་ནང་མ་ར་གཤེགས་སུ་གསོལ་ནས་ན་སྡིག་སྒྲིབ་ཐམས་ཅད་ཀྱི་དག་ཅོ་ངན་སོང་ལས་མི་ཐར་བ་མི་སྲིད་དེ་ལྟར་གསུངས་ཟིག། ཡིན་ཀྱང་ད་ཚ་ཚ་གི་ནང་ཤི་བོ་གི་མིང་འཇུག་རྒྱུ་འདྲ་འདྲ་རུས་པ་ཧྲེ་རྒྱུ་འདྲ་འདྲ་དེ་ཡི་སྟེང་ནས་ན་ད་དགོན་པ་ར་དེ་སྐོར་ལམ་མ་སོང་ངས་ནས་སྐོར་ར་ཡེ་སུ་དེ་འཇོག་མི་ཉན་ནོ་གསུངས་གི། སྐོར་ར་ཡེ་སུ་དེ་བཞག་གི་ཁྱེར་ཡོང་ནི་ཡིན་ན་ཚེ་འདི་གི་བསོད་ནམས་གནོད་པ་ཆེན་པོ་ཡོད་ཟེར། འོད་སྲུང་རྫོགས་བྱེད་ཀྱི་རྣམ་ཐར་དང་སྦྱར་རིགས་དེ་ལས་གསུངས་གི། འོད་སྲུང་རྫོགས་བྱེད་ཟེར་གོ་ནོ་མུ་སྟེགས་པ་ཟིག་ཡིན་ནི་རེད། དེ་ཤི་ཡི་དམྱལ་བ་ནས་སྐྱེས་རིགས་ཐ་ཚོ་སློབ་མ་རིགས་ཀྱིས་འཇིག་རྟེན་མེད་ནས་ཁིར་གི་སྐུ་གདུང་མཆོད་རྟེན་བཞེངས་ངེས་དེ་མཆོད་པ་བྱས་རིགས་ཐ་ཚོ། ད་དམྱལ་བ་ནས་ཁིར་གི་སྟེང་རྣག་ཁྲག་ར་ཁྲོ་ཆུ་ལ་སོགས་པ་བ་ཡིན་ནས་སྡུག་བཟོད་གླགས་མེད་པ་མྱོང་ཚུལ་མོ་འགའ་བཅས་པའི་སྐུལ་སྐུལ་བོ་ནོ་ད་རེད། དེ་ཚོ་འདི་ཡི་ད་རེས་མི་འཁྲུགས་པ་གི་ཆོ་ག་གི་ནང་ན་ཚ་ཚ་ཆེ་གཤེགས་སུ་བཞུགས་ཡོད་ནོ་འདི། ད་མི་འཁྲུགས་པ་གི་ཆོ་ག་དེ་ཐུན་མོང་མ་ཡིན་པ་ཡིན་ན་མ་གཏོགས་ཚ་ཚ་གང་ཡིན་གོ་དེ་ལྟར་བྱེད་མི་ཉན་ཟེར་ད་ལས་ནས། དེ་སྐྱེས་བུ་དམ་པ་ཆོས་ཀྱི་དབང་ཕྱུག་ཟེར་གོ་ནོ་ལྟར་དཀོན་མཆོག་འབུམ་སྟག་ཚང་ལོ་ཙཱ་རྣམས་ཀྱིས་གསུངས་ཡོད་ཟེར་ཡོད་གི། ཚོ་ད་ཚ་ཚ་ལ་གཟུངས་གཞུག་འབུལ་ཚུལ་ཏེ། ཐུགས་སྒྲུབ་ཚ་ཚའི་གཞུང་ཟེར་གོ་ནོ་དེའི་ནང་ན་ཨོཾ་ཨཱཿཧཱུྃ་ཟེར་གྱི་དེ་ཚོ་ཡི་གེ་100་པ་ཡིག་སྡར་མ་དེ་རབ་ཡིན་ན་གསེར་འབྲིང་ཡིན་ན་དངུལ་ཐ་མ་སྣག་ཚ་གི་བྲིས་ད་ལས་ནས་ཚ་ཚ་ལ་གཟུངས་གཞུག་བཞག་གི་ཁྱེར་ཡོང་ནི་ཡིན་ན། ད་དེ་ལས་ཀྱང་ཕན་ཡོན་ཆེན་པོ་ཡོད། ཚ་ཚ་ལ་སྐུ་གསུང་འདི་སྐུ་གསུང་ཐུགས་གསུམ་ཁོ་ཚང་ཁྱེར་ཡོང་ཨ་ཟེར་བསྟན། དེ་ཚོ་དཔུང་བཟང་གི་ཞུས་པའི་མདོ་གི་ནང་ན་དེ་ལྟར་ཚ་ཚ་ལ་གཟུངས་གཞུག་བཞག་གི་ད་ལས་ཕུལ་ལས་ཁྱེར་ཡོང་ནི་ཡིན་ན། དེ་སྡིག་སྒྲིབ་ཡང་ཆེན་པོ་འདག་ག་ཟེར་ད་ལས་དེ་ལྟར་གསུངས་ཡོད་གི། དེའི་ཕྱིར་ན་ཚ་ཚ་ལ་གཟུངས་གཞུག་འབུལ་རྒྱུ་དེ་གལ་ཆེན་རེད། ནང་སྒོས་སུ་ད་རྣམ་པ་ཚོ་ཡར་ཞུ་བྱས་ནས་ནི་ཁྱེད་རྣམ་པ་གི་གཟུངས་གཞུག་འཇོག་གི་ཡོད་ནོ་ཅན་གི་དེ་ཡིན་ན། དེའི་ནང་ན། རྗེས་ཀྱི་ནང་གི་གཟུངས་གཞུག་ཡོད་ནི་རེད། དེ་བཞག་གི་ཁྱེར་ཡོང་ན་ཚ་ཚ་ཁེ་ཙིག་བརྒྱ་ཡི་ཁྱེར་ཡོང་ན་འབུམ་ཐེར་ཉི་ཤུ་གི་འབྱར་བཏང་བྱས་ཡོད་ནོ་དེ་རེད། དེ་འདྲ་འདྲ་ཟིག་གི་འདི་ན་ཨོཾ་པདྨོ་ཨེ་ནི་ཀ་བི་མ་ལེ་ཧཱུྃ་ཅན་གི་དོན་ཤོག་པ་སྔགས་དེ་ནང་བཞག་ཡིན་ནས་ཡོང་ནི་ཡིན་ན་དེའི་དྲི་མ་ཕོག་ཚུལ་གི་ཐམས་ཅད་གྲོལ་བར་འགྱུར་ར་ཟིག་གསུངས་ནི་རེད། ད་ལྟར་ཀ་ཐམས་ཅད་གི་གཟུངས་གཞུག་དེའི་ནང་ཚང་གི་བཞུགས་གི་ད་ལས་ཡོད། རྣམ་པ་ཟིག་ཏུ་བྱས་ནས་འཇོག་ཐུབ་ནི་ཡིན་ན་གཅིག་ས་ནས་འབྱར་ཆེ་ནི་ར་གཉིས་ས་ནས། ཕན་ཆེ་ན་གསུམ་ས་ནས་སེམས་ཅན་ན་ཕན་པ་རྒྱ་ཆེན་པོ་དུ་མོ་ཐོགས་གི་ཡོད་གི། དེ་ལྟ་བུ་ཟིག་རེད། དེ་ཚོ་ད་ང་ཡན་ཆད་གྲྭ་ས་ན་ཡོད་ནོ་གྲྭ་བ་ཚོ་རི་ཀ་གི་འབྲུ་སྣ་སྨན་སྣ་རིན་པོ་ཆེ་དེ་ཚོ་བྱིན་རྟེན་དུ་མོ་གི་བྱེ་མ་གཟུངས་གཞུག་འཇོག་རྒྱུ་ཡོད་གི། ད་ལྟ་མིན་ནི་ཡིན་ནའང་ནས་འབྲུ་བདུན་རེ་བཞག་ན་ཡིན་ན་ཆོག་ག་ཟིག་ད་ལེགས་གསུངས་ཡོད་གི། འོ་དེ་འཕྲོ་ད་ཇོ་བོ་རྗེ་ཨ་ཏི་ཤ་གི་དུས་རྒྱུན་དུ་ཁ་སང་གི་ཚ་ཚ་བདུན་རེ་རྒྱག་ག་དེ་ཡ་སང་གི་ད་ཚ་ཚ་རྣམ་པ་དགུ་གསུངས་ཡོད་གི་ཟེར་དམིགས་ཡུལ་གི་སྟེང་ནས། དང་པོ་དགེ་བའི་བཤེས་གཉེན་དེའི་ཐུགས་དགོངས་རྫོགས་པའི་ཕྱིར་དུ་གདབ་ཟེར་ཡོད་གི། གཉིས་པ་ཕ་མའི་དོན་དུ་གདབ། གསུམ་པ་བསླབ་པ་དང་འགལ་བའི་དོན་དུ་གདབ། བཞི་བ་སྡིག་པ་ལྕི་བའི་དོན་དུ་གདབ། ལྔ་བ་ལོག་པའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་མི་འགྲོ་བའི་དོན་དུ་གདབ། དྲུག་པ་འགྲོ་བ་མཐའ་དག་གི་དོན་དུ་གདབ། བདུན་པ་འཆི་ཁ་མའི་སེམས་ཅན་གྱི་དོན་དུ་གདབ། བརྒྱད་པ་བར་དོའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གདབ། དགུ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་གདབ་ཟེར་ཡོད་གི། ད་ལྟ་མིན་ན་ཡང་རང་གི་དམིགས་ཡུལ་ཆི་ཟིག་ཡིན་ན་དེའི་དམིགས་ཡུལ་ད་ལས་ནས་ཚ་ཚ་དུ་ལྟ་བའི་ཕྱིར་ཡོང་ན་ད་དམིགས་ཡུལ་ཐམས་ཅད་ཀྱི་འགྲུབ་ཡོང་ཨ་གསུངས་ཡོད་གི། ཡིན་འཕྲོ་སྐུ་གསུང་ཐུགས་རྟེན་གང་ཟིག་ཡིན་ནའང་འགྲུབ་མ་ཐག་ཏུ་རབ་གནས་བྱེད་དུ་དེ་གལ་ཆེན་ཡིན་ནི་རེད། དེ་ཚོ་ཚ་ཚ་འདི་ནའང་ད་ཚ་ཁ་རྒྱག་ལུགས་ཀྱི་ཆོ་ག་མི་འདྲ་བ་མང་བོ་ཟིག་ཡོད་གི་ར། འདི་ཚོ་བྱ་སླ་རྒྱུ་དོན་འདུས་ཡོད་ནི་དེ་གང་རེད་ཟེར་ན། དགེ་སློང་མ་དཔལ་མོ་གི་ལུགས་ཀྱི་ཐུགས་རྗེ་ཆེན་པོ་གི་དམར་ཁྲིད་ཀྱི་ནང་ན། ད་ས་རྐོ་གོ་དུས་ཐ་ཚོ། ས་གཤིན་རྗེ་བརླབ་གོ་དུས་ཐ་ཚོ། འབུམ་འབུམ་ས་ལོག་བྱ་གོ་དུས་ཐ་ཚོ། ཚ་ཚ་འདེབས་གོ་དུས་ཐ་ཚོ། ད་ནི་ད་ཚ་ཚ་སི་ར་ལེན་གོ་ནི་གནས་སྐབས་ཐམས་ཅད་གོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནོ་མ་ཎི་ཏག་ཏག་བཏོན་ནས་ད་ལས་ནས་ད་བའི་ཕྱིར་རང་ན་ཐམས་ཅད་གོ་གོ་ཆོད་ལ་ཟེར་ད་ལས་ནས་གསུངས་ཡོད་གི། ད་གཅིག་རེད། དེ་ཚོ་ཐུགས་རྗེ་ཆེན་པོ་ཡང་སྙིང་འདུས་པ་ཟེར་གོ་ནོ་ད་ར། དེ་ཚོ་ཐུགས་རྗེ་ཆེན་པོ་གསང་བ་འདུས་པའི་རྒྱུད་ཟེར་གོ་ནོ་དེའི་ནང་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་བཟླས་ཤིང་བཏབ་པས་ཆོག་ཟེར་ཡོད་གི། དེ་ཡི་ད་ལས་བཏབ་ནས་ནའང་ཆོག་ཨ་ཟེར་ད་ལས་རྒྱུད་དེ་ཉིད་ཀྱི་ནང་ན་དེ་ཡི་གསུངས་ཡོད་གི་གསུངས་ཡོད་གི། འོ་དེ་ཚོ་ཐུགས་རྗེ་ཆེན་པོ་ཡང་སྙིང་འདུས་པའི་རྒྱུད་ཟེར་གོ་ནོ་དེའི་ནང་ན་དེ་ནས་ཚ་ཚའི་རྣམ་འགྱུར་བྱེད། ས་ཆུ་མེ་རླུང་འབྱུང་བཞི་ལ། ཡང་སྙིང་བསྡུས་ཤིང་སྤོས་ཕོར་གཏད་ཟེར། ས་ཆུ་མེ་རླུང་འབྱུང་བ་བཞི་བོ་ཚ་ཚ་སྤར་ན་ཆོག་ག་དེ་ཡང་ཡང་སྙིང་མ་ཎི་ཡི་གེ་དྲུག་མ་དེ་བསྡུས་ནས་ནི། ད་འདི་ན་མ་ཎི་ཡི་གེ་བདུན་མ་ཟེར་ཡོད་ཁ། ད་ལྟ་རང་གིས་གང་འདོན་ན་འདོན་ན་ཆོག་ནི་རེད། དེ་ད་རེད། བཏབ་ན་ཆོག་ག་ཟེར་ཡོད་གི། དག་གཅིག་རེད། དེ་ཚོ་ད་འདི་ནས་གནད་འགག་གི་གོ་རྒྱུ་ཟིག་གལ་ཆེན་གཅིག་ཡོད་གི། ཚ་ཚ་ཆུ་འདེབས་ནས་ན་ཆུ་དག་གཙང་མ་ཡིན་དགོས་ཟེར་ཡོད་གི། ཆུ་རྒྱུན་བབ་གཙང་མ་ཟེར། མེ་འདེབས་ནས་ན་ཤིང་གི་མེ་ལྟ་བུ་མེ་ནའང་གཙང་མ་ཡིན་དགོས་ཟེར་ཡོད་གི། ད་བར་རྡོ་སོལ་འདི་རིགས་དེ་མོ་ལ་འཇོག་ནས་ན་མི་ཤེས་ག་རླུང་ཡིན་ནའང་ཤར་ནས་ནུབ་བ་གཡུག་གོ་ནོ་དེ་ཚ་ཚ་ལྟ་ཡི་ཕྱིར་ཡོང་ན་ད། འདི་ན་འབྱུང་བཞི་ལ་ཚ་ཚ་ལྟ་བ་འདེབས་པར་བྱ་ཟེར་ནོ་དེ་ས་ཡིན་ནའང་གཙང་མ་ཡིན་དགོས་པ་བཞིན་དུ་ད་གཞན་པ་རིགས་ཡང་དེ་ལྟར་གཙང་མ་ཡིན་རྒྱུ་གལ་ཆེན་ཡིན་ཟེར་ཡོད་གི། དེ་ཡི་གསུངས་ཡོད་གི། ད་དེ་མིན་པའི་ཡང་ཚ་ཚ་གི་ཕན་དུ་བསམ་གྱིས་མི་ཁྱབ་པ་མང་བོ་གསུངས་ཡོད་གི། ད་དེའི་ནང་ནས་མདོར་བསྡུས་ཙམ་རེ་རྣམ་པ་ཚོ་ཤེས་ཚུལ་ཅིག་བྱས་ན་དེ་མོ་ཟིག་རེད། དེའི་ཕྱིར་ན་ད་ཁྱེད་རྣམ་པ་གི་ཚ་ཚ་མང་བོ་སྤར་གོ་གི། དེ་ལས་ཀྱང་ད་ཡིག་ན་ སྤྲུལ་སྐུ་ལུང་རྟོགས་སེང་རེད་བ། དེ་ཨ་སང་གི་དགེ་བསྐོས་རེད་གོ་ནོ་གི་ཚ་དཔར་དེ་ཁྱེར་ཡོང་ཡོང་མ་ཟིག་གི་དཔར་གོ་ནི་རེད། ད་ཁེ་ཙིག་དཔར་རི་ཁྱེར་ཡོང་ནའང་ཚ་ཚ་འབུམ་ཁྲི་ཟིག་དཔར་ནས་ན་ཚ་ཚ་འབུམ་ཟིག་རེད་ལ། ད་དཔར་རི་ཁྱེར་ཡོང་ན་ད་ཚ་ཚ་དུང་ཕྱུར་མང་ང་ཐེར་འབུམ་ཆ་རེ་འགྲུབ་གོ་ནོ་དེ་རེད། དེའི་ནང་དཀར་ཐིག་འཇོག་གོ་ནི་རེད། ད་དེ་ཡིན་ན་ཆེས་ཚ་ཚ་མང་དཔོར་གོ་གི། ཚ་ཚ་མང་དཔོར་གོ་ནོ་འདི་བལྟས་ནས་ད་རེས་ད་རང་གི་ཤེས་ཚུལ་གི་ཚ་ཚ་གི་ཕན་ཡོན་ཟིག་རྣམ་པ་ཚོ་ཡར་ཞུ་བྱས་ནི་ཡིན།